ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདིའི་དེ་ད་ནུབ་ལ་དྭགས་ནས་ཤར་མོན་བར། ཨ་ནི་འབྲུག་ད་ག་ནང་བཞིན་གྱི་བལ་ཡུལ་ས་ཁུལ་འདིའི་དེ་གང་ལྟར་ད་བོད་ནས་ཚུར་སངས་རྒྱས་པའི་ཆོས་ཡང་ཚུར་ཁྱབ་བསྡད་པ་ཅིག་བྱས་ཙང་ཀ་ས་ཁུལ་འདིའི་དེ་བཀའ་འགྱུར་བསྟན་འགྱུར་བྱས་ནས། མདོར་ན་པའི་ཅིག་ཁྱིམ་ཚང་ཅིག་ཡིན་པ་ཡིན་ནའི་ཅིག་བརྒྱད་སྟོང་ཟེར་རོ། མདོ་སྡེ་བསྐལ་བཟང་ཟེར་རོ། དེ་འདྲའི་ད་ཉར་བསྡད་ཡ་ཅིག་ཡོང་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས། ས་ཁུལ་འདི་མིའི་ནང་ལ་ཅིག་ཆོས་ལུགས་གཞན་དག་བྱེད་མཁན་ཡོང་གི་རེད། ཆོས་ལ་དད་པ་མེད་པ་ཡོང་གི་རེད། རེད་དེ་ཡིན་ནའི་ས་ཁུལ་སྤྱིའི་ཅིག་གོམས་གཤིས་རིག་གཞུང་ཟེར་ཡ་དེ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ས་ཁུལ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ཅིག་རྣམ་པ་མཚོན་ཡག་རེད་པ། དེ་ལ་སངས་རྒྱས་པའི་ཆོས་ལ་འབྲེལ་བ་ཆགས་ཡོད་རེད། ས་དེ་འདྲ་ཡིན་དུས། ཕྱོགས་གཅིག་ནས་ཁྱེད་རང་ཚོ་ས་ཁུལ་འདི་གི་མི་རིགས་རང་ཉིད་ཀྱི་ཅིག་ཕ་གིའི་ཁྱད་ཆོས་ཟེར་ནས་མི་འདུག་ཅིག་རྣམ་པ་མཚོན་ཡག་ལ་སངས་རྒྱས་པའི་ཆོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས། བོད་ནང་ལ་ཡིན་ན་ད་སངས་རྒྱས་ཀྱི་ཆོས་རང་དབང་ལྡན་པའི་ཐོག་ནས་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་ཟེར་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདས་པའི་ལོ་50་དེའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ། དེ་འདྲའི་གི་ཆོས་སྒར་ལ་ཞུགས་བྱས་ཅིག་སློབ་སྦྱོང་བྱེད་མཁན་རེད། དེ་འདྲའི་སྟོང་ཕྲག་མང་པོ་ཞིག་བྱུང་བསྡད་ཡོད་རེད། དེ་ཡིས་དེ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཙང་ཁྱེད་རང་ཚོས་ཅིག་སོ་སོའི་ད་མི་རིགས་ཀྱི་ཅིག་རྣམ་པ་མཚོན་ཡག་རོ། ད་སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་ཀྱི་གོམས་གཤིས་དེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོས་ཅིག་ག་སོག་རེད། ངེས་དགོས་ཡག་རེད། བྱས་ཙང་ཀ་ས་ཁུལ་དེའི་དེ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་ང་ཚོའི་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ག་སོག་རེད། གང་ལྟར་དཔེ་ཆ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། པོ་ཏི་300་ཙམ་ཞིག་འདུག་ག་བཀའ་འགྱུར་བསྟན་འགྱུར་བསྡོམས་པས་པོ་ཏི་300་ལྷག་ཙམ་ཞིག་འདི་ཡིན་དེ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། དེ་སློབ་དེབ་རང་ལ་བརྩི་དགོས་རེད་ད། ཤེས་སོང་ང་། ཅིག་སློབ་དེབ་ཀྱི་འདུ་ཤེས་བཞག་ནས་བཀའ་འགྱུར་བསྟན་འགྱུར་ལབ་དུས་ཅིག་ཕྱག་མཆོད་འབུལ་བྱེད་སའི་བཟོ་འདྲ་ཞིག་མིན་པ་བྱས། དེ་ང་ཚོ་སློབ་དེབ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། ཀླུ་སྒྲུབ་ལ་སོགས་པ་དེ་ཡི་དེ་གི་བཀའ་ཡི་དགོངས་འགྲེལ་བརྩམས་བྱས་པ་དེ་ཡི་དེ་བྱས་ནས་ད་ང་ཚོ་སློབ་དེབ་རང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། མིང་བུ་ཏི་ཡ་ཟེར་མིང་ག་ས་བུ་ཏི་ཡ་ཟེར་བ་རེད། ད་མིང་ག་རེ་བཏགས་ནའི་འགྲིག་གི། དོན་དག་འདི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཁྱེད་རང་ཚོས་ཤེས་པ་བྱས་བྱས། འདི་སློབ་སྦྱོང་བྱེད་ཡ་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལུང་གི་ཆོས་ཟེར་ཡ་ཅིག་དང་རྟོགས་པའི་ཆོས་ཟེར་ཡ་ཅིག་གི་གཉིས་འདུག་ག། དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཕ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཟེར་མཁན་དེ་ལུང་གི་ཆོས་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ཚོའི་གྲས་དེ་སློབ་སྦྱོང་བྱས་བྱས། སངས་རྒྱས་ཀྱི་ཆོས་དེ་ཤེས་པ་བྱས། དེ་ནས་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་གསུངས་བཞག་པའི་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ལམ་ཆ་ཚང་བ་ཞིག་ཡོད་བསྡད་པ་དེ་ཡི་དེ་ཨ་ནི་གོ་བ་ཆགས་པ་དང་ཕ་གི་ཕ་ག་སོག་རེད། ཕ་གི་ད་གནས་ཚུལ་ཡག་པོ་ཞིག་རྟོགས་པ་བྱས་བྱས་ཨ་ནི་ཉམས་ལེན་བྱེད་ཡ་དེ་སྒྲུབ་པའི་བསྟན་པ་ཟེར་ཏེ་བཤད་ཀྱི་ཡོད་རེད། ད་གཙོ་བོ་བསླབ་པ་གསུམ་གྱིས་བསྡུས་པའི་ཨེ་ནོ་ད་ཉམས་ལེན་བྱས་ནས། ད་གང་ལྟར་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ཡ་གཉིས་པོ་དེ་དཔེ་ཆ་བལྟས་སློབ་སྦྱོང་བྱས་ཨེ་ནི་དཔེ་ཆའི་ནང་དོན་དེ་ཡི་དེ་སེམས་ལ་སྦྱར། ཆོས་རྩིས་བྱས་པ་ཡིན་ན་སྡེ་སྣོད་གསུམ་དེ་འཆད་ཉན་བྱས་ནས་ལུང་གི་བསྟན་པ་དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། སྡེ་སྣོད་གསུམ་ནས་བཤད་བཞག་པའི་བསླབ་པ་གསུམ་པོ་དེ་སོ་སོ་ཉམས་ལེན་བྱས་ནས་ཨེ་ནི་རྟོགས་པའི་བསྟན་པ་ཟེར་གྱི་ཡོད་རེད། བྱས་ཙང་ཀ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་ཡ་དེ། བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་འཛིན་ཡ་རེད་མ་གཏོགས། ལྷ་ཁང་བཞེངས་ཏེ་ཅིག་ག་སོག་རེད། ཕ་གི་མཆོད་ཁང་འདྲ་ཅིག་ད་བཞེངས་ཡ་ཡག་པོ་ད་རེད་དེ། ནི་དེ་གཙོ་བོ་མ་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དེ་འདྲ་ཡང་ད་ཅིག་སྐུ་བརྙན་ཆེན་པོ་དེ་འདྲ་བཞེངས་མཁན་དེ་འདྲ་ངས་དེ་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ཡག་པོ་ཤག་རེད་ཟེར་མི། སྐུ་བརྙན་བཞེངས་པ་དེ་ཚོ་གྲས་ཞེ་དྲག་ཡག་པོ་རེད། སྐུ་གསུང་ཐུགས་རྟེན་མི་བཞེངས་པ་དེ་ཚོ་ཡག་པོ་རེད་དེ། ཡིན་ནའི། བཅོམ་ལྡན་འདས་ཀྱི་ཐུབ་དབང་སྐུས་གསུང་བྱུང་གི་མི་འདུག་ག། རེད་བ། སྐུ་ཆེན་པོ་ཅིག་གི་ཐོག་ས་མོ་གི་ཡོད་དུ་བཞེངས་པ་ཡིན་ནའི་དེ་འདུག་ད་མཇལ་ཡག་ཞིག་མ་གཏོགས་སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་དེ་ནས་ཚུར་གདམས་པ་ལེན་ཡག་ཁྱད་མི་འདུག་ག། བཅོམ་ལྡན་འདས་ཞེ་ས་མ་ཞུས་ན། ད་བཅོམ་ལྡན་འདས་མྱ་ངན་ལས་འདས་པ་རེད་དེ། བཅོམ་ལྡན་འདས་ཁོ་རང་གི་དགོངས་པ་དེ་དེ་བཀའ་འགྱུར་ནང་ལ་གསུངས་བཞག་པ་དེ་དེ་ཆགས་བསྡད་ཡོད་རེད་བ། འོ་ད་དེ་ང་ཚོ་སློབ་སྦྱོང་བྱེད་དགོས་རེད་བ། བྱིན་རླབས་འདི་ཡོང་གི་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དོ་སྣང་དང་སློབ་སྦྱོང་མ་བྱས་པ་བྱས། བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་བཞེངས་བྱས་དེ་སྐྱབས་སུ་མཆི་ཟེར་ལབ་བཞག་ན། དེ་ཡིན་ནི་བྱིན་རླབས་འཇུག་ཡ་ཁག་པོ་རེད་ད། ཤེས་སོང་ཨ། མི་ཁ་ཐུག་གི་མི་བག་ཆགས་བཟང་པོ་བཞག་ཡ་ད་དེ་འདྲས་ཀྱི་མི་བྱིན་རླབས་ནི་ཡོང་གི་རེད་མ་གཏོགས། ཅིག་རང་གི་རྒྱུད་ཀྱི་ཉོན་མོངས་རིམ་པས་རིམ་པས་ཀྱི་ཕར་ཡལ་འགྲོ་ཡ་ཅིག་མེད་པ་ཆགས་འགྲོ་ཡ་ཅིག་གི་སྐུ་མཇལ་བ་ཙམ་གྱིས་ཡོང་ཐུབ་ཀྱི་མ་རེད་པ། ཉོན་མོངས་ཀྱི་གཉེན་པོ་རང་གི་རྒྱུད་ལ་སྐྱེས་པའི་སྒོ་ནས་ཨེ་ནི་ཉོན་མོངས་མེད་པ་བཟོ་དགོས་རེད་མ་གཏོགས། སྐྱབས་སུ་མཆི་བསམ་པ་ཙམ་གྱིས་ཉོན་མོངས་མེད་པ་བཟོ་གི་མ་རེད་པ། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་ཁྱེད་རང་ཚང་མ་ལ་བསམ་བློ་ཞོག་ཨ། དེ་གཅིག་བྱས། ཨེ་ནི་ད་གིན་ངས་བོད་པ་ཚོར་ལབ་པ་ནང་བཞིན་སྔས་མ་ནས་བཤད་བསྡད་ཀྱི་ཡོད་པ། ཧི་མ་ལ་ཡའི་རི་ཁུལ་དེ་ཡི་དེ་ཅིག་དགོན་པ་ཚོས་རྐང་ཁུར་བླངས་བྱས་ཅིག་ཤིང་བཙུགས་ཡ། ད་ག་ནང་བཞིན་གྱི་ཡུལ་པ་ཚོས་ཡང་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོའི་གྲོང་གི་ཉེ་འཁོར་ལ་ཅིག་ཤིང་བཙུགས་ཡ། ཨེ་ནི་ཕྱོགས་གཅིག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆུ་དེ་ཡི་དེ་ད་རིམ་པས་རིམ་པས་ཀྱིས་ཉུང་དུ་འགྲོ་ཡག་གི་ཉེན་ཁ་འདུག་བ། ས་ཨ་མདའ་ཆུ་གང་འཚམ་ཡོད་པའི་ཁ་ཐུག་དེ་ཤིང་སྣ་ཤུགས་ཆེ་ཙམ་བཙུགས་ན། རིམ་པས་ཀྱིས་ཆུ་མ་སྐམ་ཡག་ལ་ཕན་གྱི་རེད། དེ་གནམ་གཤིས་ལ་ཕན་གྱི་རེད། ས་དེ་འདྲ་ཡིན་དུས་ཤིང་སྣ་བཙུགས་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ང་ཨ་མདའ་དེ་བ་ཧུ་ན་ཟེར་ཡག་ཅིག་གི་རྒྱ་གར་གྱི་ཨ་མདའ་གྲོགས་པོ་ཅིག་ཡོད། ཁོ་རང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནགས་གསེབ་ལ་ཡ་ཁོ་རང་ཁུར་བཞག་ཡོད་རེད། ཁོང་གིས་ང་སྔ་མོ་ང་དེ་འདྲ་ཅིག་བཤད་མྱོང་། ད་ཁྱོད་རང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དུ་བ་དུས་དུས་ལ་འགྲོ་གི་ཡོད་རེད། ཕྱིན་པའི་ཁ་ཐུག་ལ་ཡ་ཁོང་གིས་ང་ལ་ཡ་ཁྱོད་རང་ཨེ་ནི་དུས་དུས་ལ་ཡ་བ་འགྲོ་གི་ཡོད་རེད། དེ་ཕྱིན་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་ཧི་མ་ལ་ཡའི་ཨེ་ནི་རི་ཁུལ་དེ་ཡི་དེ་ཨེ་ནི་ཁོར་ཡུག་ཉམས་ཆག་མ་འགྲོ་བ་ཅིག་གི་བསླབ་བྱ་བྱེད་རོགས་གྱིས་ཟེར་ནས་ཁོང་གིས་ང་དེ་རེ་འདུན་བྱས་བྱུང་། དེ་དུས་ཁོང་ལ་ཡ་དེ་དེ་བཞིན་དུ་བགྱིའོ་ཟེར་ནས་ངས་ཁས་ལེན་བྱས་ཡོད། བྱས་ཙང་ང་ཧི་མ་ལ་ཡའི་རི་རྒྱུད་དུ་སླེབས་པའི་ཁ་ཐུག་ལ་ཡ་ངས་བ་ཧུ་ན་གི་རྩ་ལ་ཡ་ངས་ཁས་ལེན་བྱས་བཞག་པ་དེ་དུས་དུས་ལ་ཡ་ངས་ཁྱེད་རང་ཚོ་དྲན་གསོ་བཏང་གི་ཡོད་རེད། ད་རེས་ཁྱེད་རང་ཚོ་དྲན་གསོ་བཏང་གི་ཡོད། ཤེས་སོང་། དེ་ཅིག་སེམས་ལ་ངེས་པ་བྱེད་ཨ། ཨེ་ནི་གཞན་ད་ག་རེད། ང་རང་ཚང་མ་ལོ་ཆོས་སྐད་ཆ་བཤད་དུས་ཙང་ནས་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ལུང་པའི་དབྱེ་བ་ག་གེ་ཡོད་མ་རེད། ང་ཚང་མ་ལོ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད། ཚང་མ་ལོ་དངོས་གནས་པའི་ཐུགས་མཐུན་ཁྲིམས་གཙང་བྱ་གལ་ཆེན་པོ་རེད། ཨེ་ནི་ཆོས་ལུགས་ཁག་དེ་ཡི་དེ་མ་གཞི་ད་སང་ཉིན་གནངས་ཉིན་སྐད་ཆ་ཡོང་གི་རེད་ལ། ང་ཚང་མ་ལོ་མཐུན་པོ་བྱ་གལ་ཆེན་པོ་རེད་ཤག། ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།